སྤྱིར་བཏང་སད་དང་སེར་བ་དེ་འདྲ་ཅིག་གིས་མི་འབྱུང་བར་བྱེད་པ་ཙམ་དུ་མ་ཟད་འབྱུང་བཞིའི་གནོད་པ་མང་པོ་ཅིག་མི་འབྱུང་བར་བྱེད་པ་ལ་ཡང་། དེ་ནས་གསུར་བཏང་ཡ་དེ་ཚོ་ཧ་ཅང་གི་གལ་འགངས་ཆེན་པོ་ཞེ་པོ་རེད། དེ་ཙམ་དུ་མ་ཟད་ནད་ཡམས་དང་། ད་དམག་འཁྲུག་དང་མུ་གེ། དེ་ག་ནང་བཞིན་དུ། ད་དེ་འདྲ་གི་འཛམ་བུ་གླིང་འདིའི་སྟེང་དུ། མི་རྣམས་ལ་འབྱུང་ཡས་ཀྱི་སྡུག་བསྔལ་རྐྱེན་ངན་མང་པོ་མང་པོ་འབྱུང་ཡ་དེ་དག་ཐམས་ཅད་ལ་ཕན་པར་བྱེད་པའི་ཕན་འབྲས། བྱ་སླ་ལ་བྱེད་ལས་ཧ་ཅང་སླ་པོ་ཡིན་པ་ལ་ཧ་ཅང་གི་ཕན་འབྲས་ཆེ་པོ་ཡིན་པ། ད་དེ་ག་རེ་རེད་པས་ཟེར་སོང་ན་ང་རང་ཚོ་སྐྱ་སེར་སུ་ཡིན་ན་བྱེད་ཆོག་པ་ཡིན་པ་དེ་འདྲ་གི་ཐབས་ཁྱད་པར་ཅན་དེ་ག་རེ་རེད་པས་ཟེར་ན། ད་དེ་གསུར་བཏང་ཡ་དེ་རེད། ད་དེ་འདྲའི་གི་གསུར་དེ་འདྲ་བཏང་ཡག་གི་ཡིན་དུས་ཙ་ནས་གསུར་དེ་བཏང་ན་ག་འདྲ་སེ་ཕན་གི་ཡོད་རེད་པས་ཟེར་སོང་ན་ང་རང་ཚོའི་འཛམ་བུ་གླིང་པའི་མི་རྣམས་ནི་སྡུག་བསྔལ་རྐྱེན་ངན་དེ་དག་ལས་ཐར་དགོས་ན། ད་སྡུག་བསྔལ་རྐྱེན་ངན་དེ་དག་འབྱུང་བྱེད་ཀྱི་རྒྱུ་རྩ་བ་ག་ལ་ཐུག་ཡོད་རེད་ཟེར་ན་ལས་ངན་ལ་ཐུག་ཡོད་རེད། ལས་ངན་པ་དང་སྡིག་པ་དང་སྒྲིབ་པ་སྡིག་སྒྲིབ་ལ་ཐུག་བསྡད་ཡོད། ལས་ངན་ལ་བརྟེན་ནས་ཐུག་ཡོད་པ་ཙམ་དུ་མ་ཟད་ལས་ངན་དེ་ལ་རྐྱེན་ག་རེ་འཕྲད་ཡོང་གི་རེད་ཟེར་ན། ད་མི་མ་ཡིན་པའི་ད་ང་རང་ཚོའི་ཕ་སྐད་ནས་བཤད་པ་ཡིན་ན་འདྲེའི་རིགས་སུ་གཏོགས་པ་དེ་འདྲ། ད་འདྲེའི་རིགས་སུ་གཏོགས་པའི་གྲངས་ཀ་དེ་ག་འདྲ་ཅིག་ཡོད་རེད་ཟེར་ན་ས་གཞི་ཆེན་པོའི་རྡུལ་གྱི་གྲངས་ཀ་ལས་ཀྱང་མང་བ། ད་དེ་འདྲ་གི་འཛམ་བུ་གླིང་གི་སྟེང་ན་ཡོད་རེད། ད་དེ་དག་ཐམས་ཅད་ད་ང་རང་ཚོའི་མི་དང་འཇིག་རྟེན་དེའི་སྟེང་དུ་འཚོ་བ་ཐུན་མོང་དུ་བསྐྱལ་བསྡད་ཡོད་དེ། ཡིན་ན་ཡང་ད་མི་དང་ལས་དབང་གཅིག་ཏུ་འབྲེལ་བསྡད་ཡོད། ལས་དབང་གཅིག་ཏུ་འབྲེལ་ཡོད་ཟེར་ན་ང་རང་ཚོ་མི་ཏག་ཏག་མ་གཏོགས་བསམ་བློ་མེད་པའི་ཨ་ནི་ཅིག་གིས་ང་རང་ཚོ་དང་ཅིག་ལས་དབང་ཐུན་མོང་དུ་ཡོད་པའི་ཨ་ནི་དེ་དག་ཐམས་ཅད་ལ་བསམ་གཞིག་མ་བྱས་པའི་དབང་གིས་དེ་ཁོ་ཚོ་སེམས་འཁྲུག་བྱས། གཅིག་ནས་ང་རང་ཚོའི་ལས་དབང་། གཉིས་ནས་ཁོ་ཚོའི་ད་ཅིག་གི་བསམ་ཚུལ་ད་དེ་འདྲའི་གི་དབང་གིས་དེ་ག་རེ་ཆགས་ཡོང་གི་རེད་པས་ཟེར་ན། འབྱུང་བཞིའི་གནོད་པ། ནད་ཡམས་དམག་འཁྲུག་མུ་གེ་ལ་སོགས་པ་དེ་འདྲ་གི་ཚབས་ཆེན་པོ་མང་པོ་ཅིག་ད་གདོན་འདྲེ་རིགས་སུ་གཏོགས་པ་དེ་ཚོས་ང་རང་ཚོ་ལ་སྡུག་བསྔལ་དེ་འདྲ་བཟོས་ཡོང་གི་རེད། ད་དེ་དག་ཐམས་ཅད་ལ་ཕན་པར་བྱེད་པའི་ཐབས་ཤེས་གཅིག་དང་གཉིས་ལ་སོགས་པ་གྲངས་ཀ་མང་པོ་ཡོད་རེད། ད་ནི་ཡིན་ན་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་བྱ་སླ་ལ་ཆོད་ཆེ་བའི་རྣམ་པ་ཅན་གྱི་ཁོ་ཐབས་ཤེས་ག་རེ་རེད་ཟེར་ན། གསུར་བཏང་ཡག་དེ་རེད། ད་གསུར་བཏང་བ་ཞེས་པའི་ཚིག་དེའི་དོན་དག་དེ་ངོ་མ་དེ་ག་བ་གོ་བ་རེད་བརྒྱབ་ན་ག་བ་གོ་དགོས་རེད་ཟེར་ན། ད་སྦྱིན་པ་བཏང་བ་རེད། རྡོག་རྡོག་རིལ་རིལ་བྱས་བཤད་སོང་ན་སྦྱིན་པ་བཏང་བ་རེད། སྤྱིར་བཏང་སྦྱིན་པ་བཏང་བ་རེད་ལ། སྦྱིན་པ་གཏོང་སྟངས་གསུར་གྱི་སྟེང་ནས་སྦྱིན་པ་བཏང་སྟངས་དེ་ལ་སྣ་ཁ་གཉིས་ཡོད་རེད། ད་གཅིག་དཀར་གསུར་ཟེར་མཁན་ཅིག་དང་གཉིས། ད་ནི་དམར་གསུར་ཟེར། ད་དཀར་གསུར་ཟེར་རྒྱུ་དེའི་སྟེང་ལ་ད་ཤ་ཁྲག་དང་ཤ་ཆང་མ་འདྲེས་པའི་ཤ་དང་ཆང་གི་རིགས་སུ་གཏོགས་པ་དེ་འདྲས་ཀྱི་ཅིག་མ་འདྲེས་པའི་ཟས་དཀར་ཟས་ད་ཅིག་གི་དེ་བ་ཞོ་དང་འོ་མ་དང་མར་དང་ད་དེ་ག་ནང་བཞིན་གྱི་སྦྲང་རྩི་དང་དེ་དང་ཅི་ནས་མཐུན་པའི་ད་ནི་རྩམ་པ་དང་ད་ནི་ཅིག་ཇ་དང་ཇ་སྐམ་པོ། ང་ཚོས་ཇ་བསྐོལ་རྒྱུ་ཡིན་པའི་སྐམ་པོ་དེ་འདྲ་བརྡུངས་བྱས། དེ་ནས་ཅིག་ཞིབ་ཞིབ་བཟོས་བྱས། ཕྱེ་མ་བཟོས་བྱས། འོ་དེ་ཚོ་ཅིག་གི་ཕ་ལེ་ཕོ་ལེ་བཟོས་བྱས། འོ་ད་དེ་ཡང་གཙང་སྦྲ་ཧ་ཅང་ནས་ཀྱང་ཨང་དང་པོར་བྱེད་དགོས་པ་དེ་རེད། དེ་འདྲའི་བཟོས་བྱས་དེ་ནས་དེ་འདྲའི་གི་དེ་ནས་ཅིག་བཏང་ཡག་དེ་ལ་དཀར་གསུར་ཟེར་གོ་རེད། ད་དེ་དང་ཕྱོགས་མཚུངས་པའི་སྒོ་ནས་དམར་གསུར་ཟེར་ཡག་དེ་ནས། ད་དམར་གསུར་ཟེར་ཡག་དེའི་ནང་ལ་གཙོ་བོ་ཤ་དང་ཁྲག་དང་ཚིལ། ད་དེ་ཚོ་ཡང་དེ་ནས་ཅིག་གི་བསྲེག་དགོས་ཡག་དེ་དང་ཆབས་ཅིག་ཏུ་དཀར་གསུར་ལ་བསྲེག་ཡག་དེ་ཚོ་ཡང་ཆབས་ཅིག་ཏུ་བསྲེག་དགོས་ཡག་དམར་གསུར་ཟེར་ཡག་དེ་གཙོ་བོ་དེ་ནས་ཅིག་ཤ་དང་ཁྲག་དང་ཚིལ་ལ་སོགས་པ་དེ་ཚོ་རེད། ད་དེ་ཡང་བསད་པའི་དེ་ནས་ཅིག་ཤ་དང་ཁྲག་ལ་སོགས་པ་དེ་འདྲ་གང་ཡང་མ་ཡིན་པ། རང་རང་གི་ལས་དབང་གིས་ཤི་བའི་དེ་ནས་ལས་དབང་གིས་ཤི་བའི་ཤ་ཁྲག་དེ་ཚོ་དེ་ནས་ཅིག་བསྲེག་བྱས། དེ་དང་ཆབས་ཅིག་ཏུ་ད་ཅིང་དཀར་གསུར་སྐབས་སུ་ཡོད་པའི་དེ་ཚོ་དང་། ཁྱད་པར་དུ་ཡང་ད་དཀར་གསུར་དང་དམར་གསུར་གཉིས་ཀ་ལ་དེ་ནས་ཅིག་དམ་རྫས་ཟེར་ནས་འདྲ། བདུད་རྩི་ཆོས་སྨན་ཟེར་ནས་འདྲ། ད་དེ་འདྲའི་གི་བྱིན་རླབས་དེ་ཚོ་དེ་ནས་ཏིག་ཙམ་ཏིག་ཙམ་བསྲེས་བྱས། ད་དེ་འདྲའི་བྱས་ལྟར་དེ་ཕ་ལེ་ཕོ་ལེ་ཞིབ་ཞིབ་པོ་དེ་འདྲ་བཟོས་བྱས། ད་ནི་འདུག་བྱས་ལྟར་གསུར་བཏང་ཡག་གི་རིགས་དེ་དཀར་གསུར་དང་དམར་གསུར་ཟེར་རིགས་རྣམ་པ་གཉིས་ཀྱི་སྒོ་ནས་བཏང་དགོས་ཡོད་རེད། ད་གཙོ་བོ་དཀར་གསུར་གཏོང་ཡག་གི་དུས་ཚོད་དེ་སྔ་དྲོ་དང་ཉིན་གུང་གི་ཆ་དེ་ཚོ་རེད། དམར་གསུར་བཏང་ཡག་གི་དུས་ཚོད་དེ་ཚོ་དགོང་དྲོ་དང་ལྷག་པར་དུ་སྲོད་ཀྱི་དུས་ལ་བཏང་ཡག་དེ་ཚོ་དུས་ཚོད་ཀྱི་དབང་དུ་བྱས་ན་དེ་འདྲ་སེ་དབྱེ་བ་ཕྱེ་ཡོད་རེད། དབྱེ་བ་རྣམ་པ་གཉིས་དེ་ནས་ཕྱེ་སོང་ད་ར་བཏང་ཡག་གི་དུས་ཚོད་དེ་འདུག་སེ་བྱ་བ་རེད། ད་ཡིན་ན་ཡང་། སོ་སོའི་དུས་ཚོད་དེ་བསྟུན་ཐུབ་ན་ཡག་ཤོས་རེད། ད་ནི་ཁྱོན་ནས་བསྟུན་ཐུབ་ཀྱི་མེད་ན་ད་འོ་ན་ག་རེ་བྱས་ན་དགའ་ཡོད་རེད་པས་ཟེར་ན། དེ་ནི་གཅིག་སོ་སོའི་གང་ སོ་སོའི་དུས་སྐབས་ནམ་ཁོམ་ཁོམ་གྱི་སྟེང་ལ་བྱས་ནས་བཞག་ན་འགྲིག་གི་ཡོད་པ་ལས། ཡིན་གཅིག་མིན་གཅིག་གི་དཀར་གསུར་སྔ་དྲོ་དང་ཉིན་གུང་ཕུལ་དགོས་ཀྱི་ཡོད། དམར་གསུར་དགོང་དྲོ་དང་སྲོད་ལ་ཕུལ་དགོས་ཀྱི་ཡོད་ཞེས་པའི་རྒྱུ་མཚན་དེ་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ཐུགས་རྗེ་ཆེ། འོ་དེ་ལྟ་ན་ཅིག་གི་གསུར་གྱི་ག་རེ་ཟེར་དགོས་རེད་པས། ད་དབྱེ་བ། གསུར་བཏང་དགོས་པའི་རྒྱུ་མཚན། ད་དེ་འདྲའི་གི་གསུར་དེ་བཏང་ལ་བཏང་སོང་ན་སྦྱིན་པ་རེད། ད་ལྟ་ད་ཅི་ནས་ཞུས་པ་རང་། ད་སྦྱིན་པ་ཟེར་རྒྱུ་དེ་ལ་སྣ་ཁ་མི་འདྲ་བ་ག་ཚོད་ཡོད་རེད་པས་ཟེར་ན། སྣ་ཁ་མི་འདྲ་བ་གསུམ་བཞག་ཡོད་རེད། གཅིག་གང་རེད་པས་ཟེར་ན། ཟང་ཟིང་གི་སྦྱིན་པ་ཟེར་མཁན་གཅིག་གཉིས་དེ་གང་རེད་པས་ཟེར་ན། དེ་ནས་སྐྱབས་ཀྱི་སྦྱིན་པ་ཟེར་མཁན་གཅིག་གསུམ་དེ་ག་རེ་རེད་པས་ཟེར་ན། དེ་ནས་ཆོས་ཀྱི་སྦྱིན་པ་ཟེར། སྦྱིན་པ་དེ་དག་ཐམས་ཅད་ཡོངས་སུ་རྫོགས་པ་ཚུར་མདོར་བསྡུས་ནས་བཤད་ཀྱི་ཡིན་ན་སྦྱིན་པ་རྣམ་པ་གསུམ་གྱི་ནང་རུ་འདུས་ཡོང་། དེ་འདྲ་ཡིན་དུས་ཙ་ན་གསུར་ཡག་པོ་བྱས་ནས་བཏང་སོང་ན། དེ་ནས་དེའི་ནང་ལ་སྦྱིན་པ་སྣ་ཁ་གསུམ་ཆར་ཚང་ཡོང་གི་རེད། ག་འདྲ་ཟེར་རེད་པས་ཟེར་ན། དཀར་གསུར་བཏང་ན་འདྲ། དམར་གསུར་བཏང་ན་འདྲ། གསུར་དེ་གཅིག་བཏང་སོང་ན་དེའི་དྲི་མ་དེ་ད་གདོན་འདྲེའི་རིགས་སུ་གཏོགས་པ་མང་ཐག་ཆོད་ལ་ཁེ་ཕན་ཆེན་པོ་ཆགས། ད་ནི་ཟ་རྒྱུ་ཡོད་པ། འཐུང་རྒྱུ་ཡོད་པ། ངོམ་རྒྱུ་ཡོད་པ། ཟ་རྒྱུ་བཟའ་བཏུང་ཙམ་དུ་མ་ཟད་པའི་ཁོ་ཚོ་ག་རེ་ལ་གནས་ཁང་ལ་དེ་དགོས་པ་རྣམས་ལ་གནས་ཁང་དུ་ཐོབ་འགྲོ་བ་རེད་ལ། ག་རེ་ལོངས་སྤྱོད་འདོད་པ་རྣམས་ལ་ལོངས་སྤྱོད་ཐོབ་གི། ག་རེ་ཚེ་ན་ཚེ་དང་སྲོག་འདོད་པ་རྣམས་ལ་ཚེ་དང་སྲོག་དེ་ཐོབ་བྱས། ཁོ་ཚོ་ཚེ་རིང་ནད་མེད་ཚེ་རིང་འདི་འདྲ་ལ་འགྱུར་འགྲོ་གི་རེད། འོ་ཁོ་ཚོ་ཁ་ཅིག་ལ་སྨན་དུ་འདོད་པ་རྣམས་ལ་དེ་ནས་ཅིག་གི་གསུར་དེ་ཟས་པའི་སྟོབས་ཀྱིས་སྨན་གྱི་ངོ་བོར་ཕན་ཐོགས་གོ། མདོར་ན་ཁོ་རང་ཚོ་ལ་གང་གང་འདོད་འདོད་ཀྱི་རྣམ་པ་དག་ཏུ་ཐོབ་འགྲོ་གོ། དེ་འདྲ་ཡིན་དུས་ཙ་ན་ད་དེ་འདྲའི་གི་སྦྱིན་པ་དེ་བཏང་བའི་སྟོབས་ཀྱིས་ཁོ་ཚོ་ལ་གནས་སྐབས་སུ་ཟས་དང་གོས་དང་གནས་མལ་དང་། ཅིག་གི་ཚེ་སྲོག་དང་སྨན་དང་བཅས་པ་ག་ས་ག་ལ་ཁོ་ཚོ་འདྲེ་རིགས་དེ་ཚོ་ལ་ཕན་ཐོགས་ཀྱི་ཡོད་པ་ཡིན་དུས་ཙ་ན་དེ་ལ་ཟང་ཟིང་གི་སྦྱིན་པ་ཆགས་པ་རེད། ད་དེ་ནས་གཉིས་པ་གཅིག་ག་པར་ཕན་ཐོགས་ཀྱི་རེད་པས་ཟེར་སོང་ན། ཟང་ཟིང་གི་སྦྱིན་པ་ཙམ་དུ་མ་ཟད་པས་དེ་ནས་གཅིག་གི་མི་འཇིགས་པ་སྐྱབས་ཀྱི་འཇིགས་པ་ཟེར་ཟེར་རེད། ད་སྐྱབས་ཀྱི་འཇིགས་པ་དེ་གསུར་གྱི་གོ་ཆོད་དགོས་འགྲོ་བས། གསུར་གྱི་གོ་ཆོད་སྟངས་དེ་རྒྱུ་མཚན་ག་རེ་ཟེར་སོང་ན། ད་འདྲེ་རིགས་སུ་གཏོགས་པ་དེ་ཚོ་མང་པོ་ཅིག་ཤ་ཟ་འདོད་ཡོད་པ་རྣམས་དེ་ནས་ཅིག་ཤ་ཟ་དགོས། ཤ་ཟ་དགོས་པའི་ཚེ་ན་སེམས་ཅན་གྱི་ཚེ་སྲོག་བཅད་ཀྱི། ཚེ་སྲོག་བཅད་སོང་ད་རུང་ད་དེ་འདྲའི་བཅད་དེར་ཤ་ཁྲག་མང་པོ་ཟ་དགོས། ང་རང་ཚོ་མི་མང་པོ་ཅིག་ཧོབ་རྒྱག་ཧོབ་རྒྱག་འདྲེས་གནོད་པས་ཤི་ཤག་ཟེར་དེ་འདྲ་མང་པོ་ཞིག་ཐོན་གྱི་རེད། ན་ཚ་ཁྱོན་ནས་མེད་པར་ཧོབ་རྒྱག་ཧོབ་རྒྱག་ཤི་མཁན་མང་པོ་ཞིག་ཡོད་རེད། ད་མདོར་ན་དེ་ནས་དེ་དག་ཐམས་ཅད་ཤ་ཁྲག་ཆེད་དུ་ཁོ་ཚོའི་ཚེ་སྲོག་བཅད་བྱས་ཨ་ནི་ཤ་ཁྲག་ཟས་བཞག་པ་རེད། དེ་འདྲ་ཡིན་ཙང་ད་དེ་དག་རྣམས་ལ་ད་ནི་གསུར་གྱིས་ངོམས་ཤིང་གསུར་དེ་བསྔོས་བྱས་སྟེར་བ་ཡིན་ན། ཁོ་ཚོ་དེ་གསུར་གྱིས་ངོམས་ཤིང་ཚིམ་ཞིང་། ཁོས་ངོམས་ཤིང་ཚིམ་པའི་དབང་གིས་ད་ནི་ཅིག་གི་སེམས་ཅན་གཞན་དག་སྲོག་བཅད་བྱས་ཤ་ཁྲག་ཟ་ཡག་གི་རྣམ་པ་དེ་མེད་པ་ཆགས་འགྲོ་གི། ཁོ་གང་ཡིན་ཟེར་སོང་ན་གསུར་གྱིས་ངོམས་ཡོང་དུས་ཙ་ན་ཁོ་ཚོ་གཞན་དག་གི་ཚེ་སྲོག་དེ་དེ་ནས་ཅིག་ཡར་སྐྱོབ་ཐུབ་དགོས། མདོར་ན་དེ་འདྲ་ཡིན་དུས་ཙ་ན་དེ་ནི་གསུར་གྱི་སྟོབས་ཀྱིས་ཟང་ཟིང་གི་སྦྱིན་པའི་ནུས་པ་ཁྱོན་ནས་ཆེན་པོ་ཐོན་གྱི་ཡོད་པ་མ་ཟད། དེ་ནས་ཅིག་གི་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་དེ་ཡང་ནུས་པ་ཆེན་པོ་ཅིག་རང་ཐོན་ཐུབ་དགོས་རེད་ཟེར། གསུར་དེ་གི་སྟོབས་ཀྱིས། ད་དེ་བཞིན་དུ་ང་རང་ཚོས་གསུར་བཏང་དུས་ཙ་ནས་ད་དེ་བ་ཅིག་གཟུངས་སྔགས་འདྲ་དང་དེ་མ་ཡིན་པའི་ཚིགས་བཅད་རེ་ཙམ་དེ་འདྲ་ཆོས་ཀྱི་ཚིགས་བཅད་དེ་འདྲ་ཅིག་བཤད་བྱས། ཆོས་ཀྱི་ཚིགས་བཅད་དེ་ཚོ་མར་སྐྱོར་བྱས། སྐྱོར་སོང་ན་ཚིག་དོན་དེ་ཚོ་ཁོ་ཚོ་གདོན་འདྲེ་རིགས་སུ་གཏོགས་པ་དེ་ཚོ་གོ་ཐུབ་དགོས། གོ་བའི་སྟོབས་ཀྱིས་ཁོ་ཚོའི་སེམས་རྒྱུད་ལ་ཕན་འབྲས་ཡོང་རེད། རྒྱུ་མཚན་དེ་ཡིན་ཙང་ཆོས་ཀྱི་སྦྱིན་པ། ད་དེ་འདྲ་ཡིན་དུས་ཙ་ན་ཟང་ཟིང་གི་སྦྱིན་པ་དང་དེ་ནས་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་དང་དེ་ནས་ཅིག་གི་ཆོས་ཀྱི་སྦྱིན་པ་གསུམ་ཆར་ག་ལ་དེ་ནས་བྱ་ལ་ལ་ཆོས་བྱེད་པ་གསུར་གཅིག་པུའི་ཁ་ལ་གྲུབ་ཐུབ་ཀྱི་ཡོད་རེད། རྒྱུ་མཚན་དེ་འདྲ་ཡིན་དུས་ཙ་ནས། དཀར་གསུར་དང་དམར་གསུར་བཏང་ཡག་དེ་ཚོ་ཁེ་ཕན་ཆེ་པོ། བྱ་ལ་ལ་བསོད་ནམས་ཀྱི་ཚོགས་རྫོགས་པར་བྱེད་པའི་ཐབས་ཁྱད་པར་ཅན། ཡང་དེའི་སྟེང་ནས་ཅིག་གི་གསུར་གཅིག་བཏང་བའི་སྟོབས་ཀྱིས་ང་རང་ཚོས་དེ་བ་ཅིག་གི་ཚེ་ཐར་སྟོང་ཕྲག་ཁྲི་ཕྲག་བཏང་བ་ལས་ཀྱང་གསུར་གཅིག་བཏང་བའི་སྟོབས་ཀྱིས་ཚེ་ཐར་སེམས་ཅན་གྱི་ཚེ་སྲོག་མང་པོ་ཡར་སྐྱོབ་ཐུབ་ཡ་ཕན་འབྲས་ཆེ་ཡོད། གསུར་གཅིག་བཏང་དར་མི་ལ་གོ་ཟས་བརྒྱ་ཕྲག་སྟོང་ཕྲག་སྟེར་ཟེར་རོ། མི་ལ་གོ་ཟས་བརྒྱ་ཕྲག་སྟོང་ཕྲག་སྟེར་ནང་བཞིན་གྱི་བྱས་དང་གསུར་ཁ་གང་དེ་ནས་ཅིག་གི་ག་རེ་ཟེར་ར་དུ་བ་སྔོ་ཆུ་ཙ་འདི་ཙམ་ཅིག་བཏང་ཐུབ་སོང་ན་དེས་དེ་ནས་ཅིག་འདྲེ་རིགས་མང་པོ་ལ་གོ་ཟས་ཁྲི་འབུམ་མང་པོ་ཐོབ་འགྲོ་ཡ། གནས་ཁང་ཁང་པ་དེ་ནས་ཅིག་ཁྲི་ཕྲག་མང་པོ་བརྒྱབ་སོང་དར་མི་ལ་སྟེར་སོང་དར་ཁེ་ཕན་ཡོད་པ་ནང་བཞིན་གྱི་བྱས་དར་གདོན་འདྲེ་རིགས་སུ་གཏོགས་པ་དེ་ཚོ་ལ་གསུར་དཀར་པོ་རེ་བ་དེ་ནས་ཅིག་དུ་བ་དེ་ནས་ཁྱི་གང་ཙམ་ཞིག་བཏང་དར་སྔོ་ཆུར་ཆུར་ཆུར་ཞིག་བཏང་དར་དེས་འདྲེ་རིགས་མང་པོ་ཅིག་ལ་གནས་ཁང་སོགས་ཕན་ཐོགས་ཡ། མདོར་ན་ད་ཅིག་གི་བཏང་ཡག་ཁོ་དེ་ནས་དུ་བ་སྔོ་ཆུར་ཆུར་ཁྱི་གང་ཙམ་ཅིག་ལས་མེད་ན་ཡང་ཕན་ཡག་ཁོ་ད་ཅིག་གི་འདྲེ་རིགས་སུ་གཏོགས་པ་འབུམ་ཕྲག་འབུམ་ཕྲག་དུང་ཕྱུར་དུང་ཕྱུར་མང་པོ་ལ་དེ་ནས་ཅིག་གི་ཟས་འདོད་པ་ལ་ཟས། གོས་འདོད་པ་ལ་གོས། བཏུང་བ་འདོད་པ་ལ་བཏུང་བ། གནས་མལ་འདོད་པ་ལ་གནས་མལ། སྨན་འདོད་པ་ལ་སྨན། ཚེ་འདོད་པ་ལ་ཚེ། སྲོག་འདོད་པ་ལ་སྲོག། ད་མདོར་ན་དེ་འདྲའི་གི་ཁུ་གུ་དེ་རང་རང་གང་ལ་གང་འདོད་དེ་དག་ཐམས་ཅད་ཐོབ་འགྲོ་གི་རེད། དེ་འདྲ་ཡིན་ཟེར་ན་སྦྱིན་པ་ཟང་ཟིང་གི་སྦྱིན་པ་དེ་གསུར་བཏང་ཡ་དེ་ཟང་ཟིང་གི་སྦྱིན་པ་ཅིག་རེད། ད་ནི་ཟང་ཟིང་གི་སྦྱིན་པ་ཆུང་ཆུང་ང་རང་ཚོས་བཏང་ཡ་ཁོ་ཆུང་ཆུང་ཅིག་རེད། ད་ཕར་ཕྱོགས་ལ་ཐོབ་འགྲོ་ཡ་དེ་ཡིན་ན་ཆེས་རྒྱ་ཆེན་མོ་ཅིག་ཐོབ་ཐུབ་གི་རེད། དེ་ག་ནང་བཞིན་པའི་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་མཁན་དེ་ཡང་དེ་ནས་ཅིག་ཚེ་ཐར་དུང་ཕྱུར་གཅིག་བཏང་ང་དང་འོ་ཅིག་ཟུར་འོ་ད་ཅིག་ཁྱི་གང་ཙམ་ཞིག་བཏང་ང་དེ་ག་གི་ཁེ་ཕན་ཆེ་ཡོད་རེད་པས་ཟེར་སོང་། ཟུར་ཁྱི་གང་ཙམ་ཞིག་བཏང་ང་དེ་དུ་བ་སྔོ་ཆུ་ཆུ་ཁྱི་གང་ཙམ་ཞིག་བཏང་བ་དེ་སེམས་ཅན་དུང་ཕྱུར་མང་པོའི་དེ་ནས་ཚེ་ཐར་དེ་འདྲ་ཅིག་གཏོང་ཐུབ་དགོས་ཚེ་ཐར་ཆགས་འགྲོ། རྒྱུ་མཚན་དེ་འདྲ་ཡིན་ཟེར་ན་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་དེ་ཡང་ཆུང་ཆུང་ཅིག་མ་ཡིན་པ་སེམས་ཅན་དུང་ཕྱུར་ལྟ་བུ་དེ་འདྲའི་གི་མང་པོ་ཚེ་ཐར་ལ་བཏང་བ་དེ་ཕན་ཡོན་ཐོབ་ཐུབ་ཀྱི་ཡོད་པ་རེད། ད་དེ་ག་ནང་བཞིན་དུ་དེ་ནས་ཅིག་གི་ཆོས་ཀྱི་སྦྱིན་པ་དེ་ཚོ་ཡང་ང་རང་ཚོའི་ཅིག་གི་མི་ལ་ཆོས་ཅིག་བཤད་སོང་ན་མི་ཧ་ལས་ན་དེ་རུ་100་འཛོམས་ཐུབ་འདུག་ཅིག་རྩེ་གྲ་རེད། སྟོང་ཕྲག་གཅིག་འཛོམས་ཐུབ་ན་རྩེ་གྲ་རེད། ད་གདོན་འདྲེ་རིགས་སུ་གཏོགས་པ་དེ་ཚོ་ལ་ཆོས་ཀྱི་ཚིགས་བཅད་དེ་འདྲས་རེ་ཙམ་སྐྱོར་གྱི་ཡིན་ན། དེ་ན་གདོན་འདྲེ་རིགས་དུང་འདྲེའི་རིགས་སུ་གཏོགས་པ་དེ་འདྲ་དུང་ཕྱུར་མང་པོའི་དེ་བ་ཅིག་ཉན་ཐུབ་དགོས་རེད་ལ་གོ་ཐུབ་ར་ཕེབས་ཁེ་ཕན་ཐུབ། དེ་འདྲ་ཡིན་དུས་ཙ་ན་བྱ་ལ་ལ་ཆོས་ཆེ་བ་ཟེར་མཁན་གོ་འོ་ད་ད་འདྲ་གི་ཕན་ཡོན་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོས་གསུར་ཆུང་ཆུང་དེ་ཚོ་བཏང་ཡ་དེ་ཚོ་ཧ་ཅང་གལ་འགངས་ཆེ་པོ་རེད། གསུར་གྱི་ཕན་ཡོན་གྱི་བཟོ་ལྟ་མ་ཕན་འབྲས་ཀྱི་བཟོ་ལྟ་གོ་དེ་འདྲ་ཟེར་ཡོད་རེད། དེ་འདྲའི་དབང་གིས་ད་ཨ་ནི་ཅིག་གི་འདྲེའི་རིགས་སུ་གཏོགས་པ་དེ་ཚོ་ལ་ང་རང་ཚོས་ཁོ་ཚོ་ལ་འདོད་པའི་དོན་དེ་རྒྱ་གར་གསུར་གྱི་སྟེང་ནས་བཏང་བྱས་ཁོ་ཚོ་ལ་ཐོབ་སོང་ན། ད་ཁོ་ཚོའི་སྡུག་སེམས་ནག་པོའི་སྟོབས་ཀྱིས་ང་རང་ཚོའི་མིའི་སྤྱི་ཚོགས་དེའི་སྟེང་དུ་རུ་ད་ནི་ཅིག་ནད་དང་མུ་གེ་དང་དམག་འཁྲུག་དང་ད་ནི་ཅིག་ནད་ཡམས་དང་འབྱུང་བཞིའི་གནོད་པ་དང་འབྱུང་བཞིའི་འཁྲུལ་གནས་ཚུལ་དེ་དག་ཐམས་ཅད་མང་པོ་ཅིག་མར་ཞི་འཇམ་ལ་བཏང་ཐུབ་ཡས། སད་དང་སེར་བ་དང་ད་དེ་ག་ནང་བཞིན་པའི་ད་ནི་ཅིག་བཙའ་དང་ཐན་དང་འབུ་དང་འོ་ད་དེ་དག་ཐམས་ཅད་མང་པོ་ཅིག་ད་ནི་ཅིག་མར་ད་ནི་མེད་པར་བཟོ་ཐུབ་ཡས་ལ་ཕན་འབྲས་ཆེ་པོ་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་ངས་གསུར་གྱི་དོན་དག་མདོར་བསྡུས་ཙམ་ཞིག་མར་ཞུ་ཡག་དེ་འདྲ་ཞིག་ཡིན། ད་དངོས་སུ་གསུར་བཏང་དུས་ཙ་ནས་ཀྱི་ད་ནི་ཅིག་གི་ཐབས་ལམ་དེ་ག་འདྲ་ཟེར་ཞུ་བ་རེད་པས་ཟེར་ན། ད་གསུར་ད་ཅི་ནས་ཞུས་པའི་དཀར་གསུར་བཟོས་ནའི་འདྲ་དམར་གསུར་བཟོས་ནའི་འདྲ་དེ་ཚོ་མང་པོ་མང་པོ་དེ་འདྲ་བཟོ་དགོས་ཡ་གལ་ཡོད་མ་རེད། རྩམ་ཁུག་ཆུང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 ་དེ་ག་ཚོད་དེ་ག་ཚོད་བཟོས་ཚེ་དེ་འདྲ་ཅིག་གི་ལོ་གཅིག་བཏང་ཐུབ་དགོས་རེད། ཨོ། ད་དེ་ཚོ་བཏང་དུས་ཙ་ནས་ཀྱང་དེ་ནས་དང་པོ་གཙང་སྦྲ་བྱེད་དགོས་པ་གལ་ཆེན་རེད་བ། གཙང་སྦྲ་གལ་ཆེན་བྱས། ད་བཏང་བའི་ཚེ་ན་མེ་དམར་སོ་སོ་ཡག་པོ་གཅིག་གི་སྟེང་དུ་ད་ནི་གཅིག་གི་གཙང་བླུག་ཡས་ཀྱི་རྩམ་པ་དེ་ཚོ་ཡང་དཀར་གསུར་ཡིན་ནའི་འདྲ་དམར་གསུར་ཡིན་ནའི་འདྲ་དེ་ཉིད་ད་ནི་བཏང་ཡས་ཀྱི་དེ་ནས་ཅིག་གསུར་དེ་ཡང་ད་ནི་མང་པོ་མང་པོ་སྤ་ར་མང་པོ་ན་སྤ་ར་མང་པོ་དང་སྐྱོགས་དང་སྐྱོགས་ཅིག་མང་པོ་དེ་འདྲ་སུ་བླུག་ཡས་དེ་ཚོ་གི་ང་རང་ཚོའི་སེམས་ཀྱི་སྟེང་ནས་བལྟས་ན་དེ་རྫིག་པོ་ཅིག་དང་ཡག་པོ་ཅིག་དང་ཉམས་དོད་པོ་ཅིག་མཐོང་གི་ཡོད་རེད་དེ། ཡིན་ནའི་དོན་དངོས་ཀྱི་ཐོག་ལ་ཧོ་ཅོ་ལ་ཕན་ཡས་དེ་འདྲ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 ། ཁྱིམ་ཕུག་ཆུང་ཆུང་ཁ་ལ་སེན་མོ་ཆུང་སེན་མོ་ཙམ་ཅིག་གི་འོ་ཁྱིམ་ཕུག་ཆུང་ཆུང་ཅིག་གི་ནང་ལ་གསུར་ཉུང་ཉུང་ཅིག་ཁུར་བྱས་མེ་ཏོག་དམར་སོ་སོ་ཅིག་གི་སྟེང་མར་བླུགས་བྱས་འོ་དུ་བ་སྔོ་ཆུར་དུ་བྱས་པའི་ཁྱི་གང་ཚ་བཏང་བྱས་ད་དེ་དང་རྩམ་པ་ད་ན་ཅིག་རྩམ་པ་སྤ་ར་ནས་སྤ་ར་བརྐྱང་བྱས་འོ་སྐྱོགས་གཅིག་ནས་སྐྱོགས་གཅིག་མང་པོ་བརྐྱང་བྱས་ཧ་བ་བཏང་ང་ད་འོ་གསུར་ཁྱེར་དུ་བ་སྔོ་ཆུར་ཙམ་ཅིག་བཏང་ང་གཉིས་ལ་ཁྱད་པར་ཅི་ཡོད་མ་རེད། འོ་འདུག་སེ་ཅིག་ཞུ་ཞུ། ད་དེ་ནས་གསུར་དངོས་བཏང་དུས་ཙ་ནས་ད་དེ་ལ། ས་སྐྱ་རེད། བཀའ་བརྒྱུད་རེད། དགེ་ལུགས་རེད། རྙིང་མ་རེད། བོན་པོ་རེད། ད་ནི་གཅིག་གི་ཇོ་ནང་པ་རེད། ད་གཅིག་གི་བོ་དོང་ང་རེད། ད་དེ་འདྲ་གི་ཆོས་བརྒྱུད་མང་པོ་ཡོད་རེད་ལ། ཆོས་བརྒྱུད་རེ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 འི་ནང་ལ་ཡང་བླ་མ་མི་འདྲ་བ་མང་པོ་མང་པོ་གསུང་བའི་གསུར་གྱི་མ་ཁ་འདོན་དེ་འདྲ་ཧ་ཅང་གི་མང་པོ་མང་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ད་སོ་སོའི་དཔེ་ཆ་ཅིག་ལོན་པ་ཁོ་བླངས་རྩ་རྫོགས་བྱས་བྱས་ཁུ་འབྲས་ཅིག་བླངས་བྱས་བྱས་འོ་མ་སྐྱོར་བཞག་ན་ཡག་པོ་ཡོད་རེད། ད་ནི་ད་ཡིན་ནའི་དེང་སང་དེ་མང་དྲགས་ཐག་ཆོད། ད་ལྟ་ན་ཅིག་དཔེ་ཆ་གཅིག་གི་ཧ་གི་གཅིག་གི་ཧ་གི་དེ་ནས་གཅིག་གཅིག་བྱས་ཧ་གི་གཉིས་བྱས་ད་དེ་འདྲ་མང་པོ་མང་པོ་ཆགས། ད་ཡང་སྙིང་བླ་མ་ཁག་མདུན་དུ་ཨོ་འདི་གསུར་འདི་ལྗགས་ལུང་གནང་དང་ཟེར་བ་བྱུང་ནས་བླ་མ་ཁག་ལ་གངས་ཅན་གྱི་མཁས་པ་ཐམས་ཅད་གསུང་བའི་གསུང་ཆ་ཚང་གསུར་གྱི་གསུར་བསྔོ་བའི་གསུང་ཆ་ཚང་བླ་མ་དེ་ནས་ཅིག་རེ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 ་ལ་ལྗགས་ལུང་གནང་ཡ་མེད་པ་ཡིན་ཙང་ཡང་ཁོ་ཚོ་ལུང་མ་བྱུང་བསམ་ལྟར་སེམས་སྐྲག་དངངས་སྐྲག་བྱས་བསྡད་པ་རེད། དེ་འདྲའི་ཡིན་དུས་ཙང་ན་ད་དེ་འདྲའི་གི་དེ་ནས་ཅིག་དབྱེ་བ་མང་པོ་ཕྱེ་གིན་དེ་རང་གི་རྩ་བའི་བླ་མ་རང་གི་ཆོས་བརྒྱུད་ཟེར་ད་ཁ་འདོན་མང་པོ་ཅིག་གི་དམིགས་བསལ་འདྲ་བྱེད་རྒྱུ་དེ་ཡག་པོ་རྩ་བ་ཉིད་ནས་མི་འདུག་དེ་འདྲ་ཡིན་དུས་ཙང་ན་ང་རང་ཚོ་ཐུན་མོང་དུ་ད་བཅོམ་ལྡན་འདས་ཀྱིས་ཇི་ལྟར་དེ་ནས་ཅིག་གསུང་བའི་ཚིག་དེ་འདྲའི་ལ་བརྟེན་པའི་སྒོ་ནས་གསུར་གཏོང་སྟངས་དེ་མདོར་བསྡུས་ཙམ་ཞིག་མར་ཞུ་གི་ཡིན། ད་དང་པོ་དེ་གང་རེད་པས་ཟེར་ན་གསུར་ཕ་གི་མེ་ཏོག་དམར་པོ་ཅིག་གི་མེ་དམར་པོ་ཅིག་གི་སྟེང་དུ་གསུར་ཁྱིམ་ཕུག་གང་ཙམ་བཏང་བྱས་ད་དེ་ལ་ཆབ་བརྒྱབ་བྱས་ཆུ་གཙང་མ་ཅིག་གིས་བྲན་བྱས་དེ་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ད་དེ་སྐྱོར་དགོས་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཞེས་པའི་དེ་དེ་འདྲ་ཅིག་ཚར་གསུམ་སྐྱོར་བྱས་དེ་ཕ་གི་ད་གསུར་དེ། མེ་མེད་པ་སྟོང་པ་སྟོང་རྐྱང་ཁ་ལ་ནམ་མཁའ་མཐའ་དབུས་དང་བྲལ་བ་ཅིག་ཏུ་གྱུར་སོང་བསམ་བསམ་བྱས། དེ་སྟོང་སྦྱང་ཟེར་བ་དེ་ལ་གཟུངས་སྔགས་དེ་ལ་དེ་བཅོམ་ལྡན་འདས་གསུངས་པ་རེད། ད་དེའི་གཞུག་གུ་དེ་ལ་དེ་ནས་ད་གསུར་དེ་སྟོང་པ་ཉིད་དུ་གྱུར་ཞིང་སྟོང་པའི་ངང་ལས་ད་གསུར་ད་ལྟ་ཅིག་ཧ་ན་མཛུབ་གང་ངམ་ཁྱི་གང་ཡོད་པ་དེ་ཡང་དེ་ནས་ནམ་མཁའ་དེ་ནས་ཅིག་རབ་འབྱམས་ཐམས་ཅད་ལ་ཁྱབ་ཐུབ་མཁན་གྱི་ཨ་ནི་གསུར་གྱི་དངོས་པོ་དེ་ཡང་དེ་ནས། ཟས་འདོད་པ་ལ་ཟས་ཀྱི་རྣམ་པ། གོས་འདོད་པ་ལ་གོས་ཀྱི་རྣམ་པ། ཨོ། སྐོམ་འདོད་པ་ལ་སྐོམ་གྱི་རྣམ་པ། ཚེ་འདོད་པ་ལ་ཚེ་ཡི་རྣམ་པ། སྲོག་འདོད་པ་ལ་སྲོག་གི་རྣམ་པ། ཤ་འདོད་པ་ལ་ཤ་ཡི་རྣམ་པ། ཚིལ་འདོད་པ་ལ་ཚིལ་གྱི་རྣམ་པ། འོ་གནས་ཁང་འདོད་པ་ལ་གནས་ཁང་གི་རྣམ་པ། ད་ནི་ཅིག་ལུང་པ་འདོད་པ་ལ་ལུང་པའི་རྣམ་པ། མཚོན་ཆ་དགོས་པ་ལ་མཚོན་ཆ། སྨན་གྱི་འདོད་པ་ལ་སྨན་གྱི་རྣམ་པ་ལྟར་དུ་གྱུར་སོང་བསམ་བསམ་བྱས་བྱས། གཟུངས་སྔགས་དེ་ནམ་མཁའ་མཛོད་ཀྱི་ཕྱག་རྒྱ་དང་ཆབས་ཅིག་ཏུ་ནམ་མཁའ་མཛོད་ཀྱི་གཟུངས་འདིའི་ཁར་སྐྱོར་ཤོག། ཨོཾ་ན་མ་སརྦ་ཏ་ཐཱ་ག་ཏ་བྷ་ཡོ་པེ་ཤོ་མོ་གེ་པེ་སརྦ་ཏེ་ཁཾ་ཨུ་ཁ་ཏེ་ས་བྷ་ར་ན་ཧེ་མ་ཀང་ཀ་ན་ཁཾ་སྭཱ་ཧཱ། ཨོཾ་ན་མ་སརྦ་ཏ་ཐཱ་ག་ཏ་བྷ་ཡོ་པེ་ཤོ་མོ་གེ་པེ་སརྦ་ཏེ་ཁཾ་ཨུ་ཁ་ཏེ་ས་བྷ་ར་ན་ཧེ་མ་ཀང་ཀ་ན་ཁཾ་སྭཱ་ཧཱ། ན་མ་སརྦ་ཏ་ཐཱ་ག་ཏ་བྷ་ཡོ་པེ་ཤོ་མོ་གེ་པེ་སརྦ་ཏེ་ཁཾ་ཨུ་ཁ་ཏེ་ས་བྷ་ར་ན་ཧེ་མ་ཀང་ཀ་ན་ཁཾ་སྭཱ་ཧཱ་ཟེར། ལྟར་གཟུངས་འདི་ནམ་མཁའ་མཛོད་ཀྱི་སྔགས་དང་ནམ་མཁའ་མཛོད་ཀྱི་ཕྱག་རྒྱ་ཚོ། ད་ཧ་གི་རུ་ཆུང་ཆུང་ཡོད་ཡས་ཀོ། དེ་ནས་དུ་བ་སྔོ་ཆུར་ཆུར་ཁྱི་གང་ལས་ཡོད་མ་རེད། ད་ཡིན་ན་དེ་གཟུངས་སྔགས་དེ་དང་ཕྱག་རྒྱ་དེའི་སྟོབས་ཀྱིས་ནམ་མཁའ་བར་སྣང་ཐམས་ཅད་ལ་དེ་ནས་གཅིག་གི་འདྲེའི་རིགས་སུ་གཏོགས་པ་སུ་དང་སུ་ཡིན་ན་གང་གང་འདོད་འདོད་ལྟར་དུ་འགྱུར་འགྲོ་ཡས་ཀྱི་གཟུངས་སྔགས་རེད། དེ་བཅོམ་ལྡན་འདས་བཀའ་རེད། དེ་ཡིན་ཟེར་ན་དེ་ང་རང་ཚོ་ད་ནས་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཐམས་ཅད་ལ་ཅིག་གི་གཅིག་གྱུར་དུ་ཡོད་རེད། འོ་ད་འདུག་སེ་བྱས། དེ་ནས་ཅིག་འདུག་སེ་བྱས། ད་དེ་ནས་བཟུང་སྟེ་དེ་ཡང་དེ་འདྲའི་ཚུར་ནམ་མཁའ་མཛོད་ཀྱི་རང་བཞིན་ཅན་དུ་གྱུར་པ་དེ་ཡང་ད་བདུད་རྩིའི་རང་བཞིན་ཅན་དུ། ཕན་ཏག་ཏག་ཐོགས་ཡས་མ་གཏོགས་གནོད་ཀྱི་ངོ་བོར་ནམ་ཡང་མི་འགྱུར། རང་གིས་ལོངས་སྤྱད་ན་གནོད་ཀྱི་ངོ་བོར་ཕན་པ་ཏག་ཏག་མ་གཏོགས་གནོད་སྐྱོན་དུ་མི་འགྱུར་བ་མ་ཚད་གཞན་གཅིག་ལ་སྤྲད་སོང་ན་ཕན་པ་ཏག་ཏག་མ་གཏོགས་གནོད་སྐྱོན་དུ་མི་འགྱུར། ཕན་པ་དེ་ཡང་ག་འདྲ་རེད་ཟེར་ན། ནང་གི་སེམས་ལ་བྱང་ཆུབ་ཀྱི་སེམས་དང་ད་ནི་གཅིག་གི་ཡང་དག་པའི་ཡེ་ཤེས་ལ་སོགས་པ་དེ་དག་ཐམས་ཅད་རྒྱུད་ལ་སྐྱེ་ཐུབ་པའི་ནུས་པ། གནོད་དེ་དག་ཐམས་ཅད་དེ་ནས་ཅིག་ཆུང་ཆུང་ནད་དང་སྡུག་བསྔལ་དེ་དག་ཐམས་ཅད་ཞི་བར་བྱེད་པ་ཙམ་དུ་མ་ཟད་ཆེན་པོ་ཅིག་ནད་ག་རེ་ཟེར་རེད། སྡིག་པ་དང་སྒྲིབ་པ་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་དག་པར་བྱེད་པའི་ནུས་པ་མཐུ་ཆེན་དུ་གྱུར་སོང་བསམ་བསམ་བྱས་ཙང་དེ་ནི་བདུད་རྩི་འབྱུང་བའི་སྔགས་ཟེར། འོ་དེ་ག་རེ་ཟེར་ན། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་བྷེ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་བྷེ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་བྷེ་ཟེར་ཏེ་ཚུར་གྱི་དེ་ནས་ཅིག་ནམ་མཁའ་བར་སྣང་ཡོངས་སུ་ཁྱབ་པ་དེ་ཡང་བདུད་རྩིའི་རང་བཞིན་ཅན། བདུད་རྩི་ཟེར་ཟེར་ན་བདུད་ཐམས་ཅད་ཕམ་པར་བྱེད་པ་ལ་ཕན་ད་ལ་རྩི་ཟེར་དུས་ཟེར་ན་ཡེ་ཤེས་དང་ཡོན་ཏན་ཐམས་ཅད་ཡང་གོང་ནས་གོང་དུ་སྤེལ་བར་བྱེད། བདུད་ཟེར་ཟེར་ན་ཆེ་ས་ནས་བཤད་ན་ད་ག་རེ་ཟེར་ཟེར་ན། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་སྡིག་པ་དང་སྒྲིབ་པ་དེ་ཚོ་རེད། ཆུང་ས་ནས་བཤད་ན་ནད་དང་སྡུག་བསྔལ་དེ་ཁྱེར་རེད། འོ་ད་དེ་དག་ཐམས་ཅད་ཞི་བར་བྱེད་མཁན་འོ་རྩི་སྨན་དེ་བོ་དེ་འདྲ་ཞིག་ཡིན་ཙང་བདུད་རྩི་འབྱུང་བའི་སྔགས་དེ་བརྗོད། ད་དེ་འདྲའི་གི་དེ་ནས་གཅིག་ནས། ནམ་མཁའ་བར་སྣང་ཐམས་ཅད་ཁྱབ་ཡོད་པས། གང་ག་ཅི་འདོད་ལྟར་དུ་འགྱུར་བ་མ་ཟད། དེ་ནས་ཅིག་ཡིན་རྒྱུ་རྣམ་པ་གོ་དེ་འདྲ་ཡིན་པ་མ་ཟད་ངོ་། དེ་ནས་ཅིག་བདུད་རྩིའི་རང་བཞིན་ཅན། བདུད་ཐམས་ཅད་སེལ་ཞིང་ཡེ་ཤེས་ཡོན་ཏན་ཐམས་ཅད་རྒྱས་པར་བྱེད་པའི་རྩི་སྨན་བཟང་པོ་ལྟ་བུ། འོ་ད་དེ་འདྲའི་གི་གཟུངས་སྔགས་དེ་དང་ཕྱག་རྒྱ་དེ་བརྗོད། ད་དེ་ནས་བཟུང་སྟེ་ད་དེ་འདྲའི་གི་ཕུན་སུམ་ཚོགས་པའི་སྟེར་ཡག་གི་དངོས་པོ་དེ་ཡང་སེམས་ཅན་ད་ཅིག་གི་འདྲེའི་རིགས་སུ་གཏོགས་པ་དེ་ནས་ཅིག་གི་བསོད་ནམས་དམན་པ་ལས་ཀ་དམན་པ་དེ་དག་ཐམས་ཅད་ལ་ཐོབ་པ་ལ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། ཐོབ་པ་ལ་དཀའ་ལས་ཁག་པོ་ཡོད་རེད། ཁོ་ག་རེ་ཟེར་སོང་ཚེ་རབས་སྔ་མ་ནས་ད་དེ་འདྲའི་གི་ལོངས་སུ་སྤྱོད་ཐུབ་པའི་སྐལ་བ་མེད་པ། སྐལ་བ་ངན་པ། ད་དེ་འདྲའི་གི་རིགས་དེ་འདྲ་ཧ་ལས་པ་མང་པོ་ཡོད་རེད། ད་དེ་དག་ཐམས་ཅད་ལ་ཐོབ་ཐུབ་ཀྱི་མེད་པ་ཡིན་ཙང་དེ་དག་ཐམས་ཅད་ལ་ཐོབ་པར་བྱེད་པའི་གཟུངས་སྔགས་ཁྱད་པར་ཅན་ཡང་བཅོམ་ལྡན་འདས་ཀྱིས་ཡང་ན་མ་བྱིན་གྱིས་བརླབས་ཏེ་གསུངས་བཞག་རེད། ད་དེ་ག་རེ་རེད་པས་ཟེར་ན། ཨོཾ་ན་མ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་ཨོཾ་སམྦ་ར་སམྦ་ར་ཧཱུྃ། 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 འོ་དེ་གཟུངས་དེ་དང་ཆབས་ཅིག་ཏུ་ཕྱག་རྒྱ་དེ་བྱས་སོང་ན། དེའི་སྟོབས་ཀྱིས་ད་ཅིག་གི་སེམས་ཅན་གྱི་ཅིག་སྐལ་བ་དམན་པ་ལས་ངན་པ་དེ་ནས་ཅིག་གི་ཐོབ་སྐྱོ་བ་ཅིག་གི་དེ་འདྲའི་གི་ཁས་ཞན་པ་དེ་དག་ཐམས་ཅད་ལ་ཡང་ཐོབ་པར་བྱེད་པའི་དེ་ནས་ཅིག་གི་གཟུངས་སྔགས་ཁྱད་པར་ཅན་དང་ཕྱག་རྒྱ་ཁྱད་པར་ཅན། སྔགས་དང་ཕྱག་རྒྱ་གཉིས་དང་དེ་ནང་གི་སེམས་ཀྱི་སྟེང་ནས་ཀྱང་དེ་དག་ཅིག་གི་མཐོ་ས་དཀོན་མཆོག་གསུམ་ལ་མཆོད་བསམ་བསམ། བར་དེ་ནས་ཅིག་ཡུལ་ལྷ་གཞི་བདག་དེ་དག་ཐམས་ཅད་ཡུལ་ལྷ་གཞི་བདག་ལ་སོགས་པ་དེ་ནས་ཅིག་དཀར་ཕྱོགས་སྐྱོང་བ་ལྷ་ཆོས་ལྷ་འདྲེ་དེ་དག་ཐམས་ཅད་ལ་ཡང་དེ་ནས་ཅིག་ཟུར་དེ་མཆོད་རྒྱུ་ཡོང་བ་ཤོག་ཅིག་མཆོད་པ་འབུལ་གྱི་ཡིན། མཆོད་ན་བཞེས་སུ་གསོལ་བསམ་བསམ་ཞེས་མ་ཟད་ད་ཅིག་གི་དེ་ནས་ཁས་ཞན་དབང་ཆུང་ཉམ་ཐག་པ་དེ་ཚོ་ལ་ཡང་ཐོབ་ཐུབ་ཀྱི་མེད་པ་དེ་ཚོ་ལ་སྔགས་དང་ཕྱག་རྒྱ་དང་ཏིང་ངེ་འཛིན་ལ་བརྟེན་པའི་སྒོ་ནས་ཐོབ་ཀྱི་ཡོད་རེད་ལ། ཐོབ་པར་གྱུར་ཅིག་བསམ་བསམ། དེ་ཡང་གཅིག་ཙམ་གཉིས་ཙམ་མ་ཡིན་པ་འབུམ་ཕྲག་ཁྲི་ཕྲག་མང་པོ་ལ་ཐོབ་ཡང་ཐོབ་དགོས་རེད་ལ། ཐོབ་པར་གྱུར་ཅིག་སྙམ་པའི་འདུན་པ། མདོར་ན་སྔགས་དང་དེ་ནས་ཕྱག་རྒྱ་དང་དེ་ནས་ཅིག་གི་མོས་པ་དང་དེ་ནས་དངོས་སུ་ཡོད་པའི་ཟུར་ལྟར་ཁྱད་ཆོས་རྣམ་པ་གསུམ་བཞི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 ་ཚང་བའི་སྒོ་ནས་དེ་ནས་འདུག་སེ་བསྔོ་བ་བྱེད་དགོས་པ་རེད། གཞུག་གུ་དེ་རུ། ན་མོ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། རྒྱུ་དེ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་འདི་སྐད་གསུངས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཞེས་པའི་ཚིག་འདི་བརྗོད་སོང་ན་ད་དེ་ཆོས་བཤད་རེད། འོ་གདོན་འདྲེ་རིགས་སུ་གཏོགས་པ་དེ་དག་ཐམས་ཅད་ལ་ཆོས་དེ་བཤད་བྱས། དེ་ནི་ཅིག་སྡིག་པ་སྤོང་ཅིག་དགེ་བ་སྒྲུབ་ཅིག་དགེ་ཕྲུག་སྡིག་སྤངས་བྱས་ན་བདེ་སྐྱིད་ནམ་ཡང་ཐོབ་ཀྱི། ནམ་ཡང་བདེ་སྐྱིད་ཉམས་པ་མེད་པ་ཐོབ་ཀྱི་རེད་ད་ཞེས་པའི་བཅོམ་ལྡན་འདས་ཀྱི་ཚིག་རེད། འོ་དེ་མཇུག་བསྡུས་བཞག་འགྲིག་གོ། ད་དེ་འདྲའི་ཡིན་དུས་ཙམ་ད་ལྟ་ང་ཚོས་མར་ཁ་ནས་མར་བཏོན་པའི་ཁ་འདོན་དེ་གྱད་དེ་ནས་ཅིག་ཚིག་རེ་ཙམ་གཉིས་ཙམ་ཅུང་མི་འདྲ་ཙམ་དེ་འདྲ་དཔེ་ཆའི་ནང་ན་ཐོན་ཡོང་གི་རེད་ད། ཡིན་ན་ཡང་ད་རྩ་བ་བཅོམ་ལྡན་འདས་འབའ་ཞིག་གིས་གསུངས་པ་མ་གཏོགས། ས་སྐྱ་རེད། བཀའ་བརྒྱུད་རེད། རྙིང་མ་རེད། དགེ་ལུགས་རེད། རྙིང་མ་ལ་ཡང་འོ་དེ་ཤར་གཏེར་རེད། ལྷོ་གཏེར་རེད། ནུབ་གཏེར་རེད། དེ་ནས་ཆོས་བརྒྱུད་གཅིག་རེད་གཉིས་རེད་ཟེར་ཡ་གི་ཟུར་སྐད་ཆ་མང་པོ་མང་པོ་དང་རྙོག་དྲ་མང་པོ་མང་པོ་བཤད་མི་དགོས་པའི་ཕྱིར། དེ་ནས་ཅིག་གི་ང་རང་ཚོ་ཅ་ལག་ལ་ཆོས་ཆེ་བའི་ཁ་འདོན་རེད། ཁ་འདོན་གཟུངས་སྔགས་བཞི་པོ་དེ་དང་གཞུག་གུ་དེ་རུ་ཡོད་པའི་དེ་ནས་ཅིག་གི་ཁ་འདོན་ཚིགས་བཅད་གཉིས་པོ་འོ་ད་དེ་གྱད་ཡག་པོ་བྱས་ནས་སྐྱོར་གནང་ཤེས་པ་ཅིག་གནང་བྱས། དེའི་སྒོ་ནས་ད་ཟུར་དེ་ཚོ་བཏང་རོགས་གནང་། ད་དེའི་སྒོ་ནས་འཛམ་གླིང་ཞི་བདེ་དང་དེ་ནས་ཅིག་གི་རྒྱ་ཆེ་ས་ནས་བྱས་ན་ནད་ཡམས་དང་དམག་འཁྲུག་དང་མུ་གེ་དང་། དེ་ནས་འབུ་ཡི་གནོད་པ་དང་འབྱུང་བའི་གནོད་པ། ས་ཆུ་མེ་རླུང་། ད་དེ་འདྲའི་གི་དེ་ནས་གནོད་པ། ད་དེ་ནས་ཅིག་གི་ཆུང་ས་ནས་བཤད་ན་ང་རང་ཚོའི་ཞིང་པའི་ཁུལ་དང་འབྲོག་པའི་ཁུལ་རྣམས་ལ་དེ་ནས་ནད་ཡམས་ག་རེ་ཟེར་རེད། བཙའ་དང་སེ་ར་དང་སད་དང་ཐན་དང་ཐན་པ། འོ་དེ་ལ་སོགས་པ་དེ་འདྲས་མི་འབྱུང་བའི་ཁེ་ཕན་ཆེ་པོ་ཡོད་ལ། ནད་ན་ཚ་དེ་དག་ཐམས་ཅད་མི་འབྱུང་བ། ཁྱིམ་ཚང་སོ་སོའི་ནང་དེ་འདྲས་མི་འབྱུང་བའི་ཁེ་ཕན་ཆེ་པོ་ཡོད་རེད། ཁོ་ཡིན་ཙང་དེ་འདྲས་བྱས་ཏེ་འབད་བརྩོན་གནང་རོགས་གནང་ཞུ་ཡ་དེ། དོན་དག་ཅིག་ཟུར་གྱི་ཕྱོགས་ནས་བཤད་པའི་སྐད་ཆ་དང་པོ་དེ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།